ཡ་ཆུག་ཤ་ཆུ་བ་ཆེ། ཨ་ནི་མགོ་ཐོས་པ་ལགས་གསུངས་པ་ད་ག་རང་འདྲ་ད་དངོས་གནས་ཁོ་ར། ང་རང་ཚོ་ཅིག་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་སྐད་ཆ་བཤད་དེ་ནི་སེམས་སྤྱི་པ་ལ་ཡ་ད་དངོས་གནས་གཞི་ལ་བཞག་ནས། རྩ་དོན་གཞི་ལ་བཞག་སྤྱི་པ་གཞི་ལ་བཞག་ནས་སྐད་ཆ་བཤད་དེ་ཉན་དུ་ཚོ་གིས་ད་ཅིག་འཛིན་སྐྱོང་གི་གནང་སྟངས་དེ་ཚོ་འགྲིག་གི་མི་འདུག་ཟེར་ཏེ་ད་སྤྱི་ཚོགས་དཀྲུག་མཁན་འདྲ་བཟོས་བསྡད་ཀྱི་འདུག་ཨ། ད་དངོས་གནས་སྤྱི་ཚོགས་དཀྲུག་ཡ་དེ་སུས་དཀྲུག་བསྡད་ཀྱི་འདུག་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གིས་དཀྲུག་སོང་ཨ། དངོས་གནས་ཁོ་རང་ལ་ཡིན་ད། ད་དཔེ་མཚོན་ཙམ་ཆུང་ཆུང་ཞུས་པ་ཡིན་ན། ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཚོགས་ཐེངས་10པའི་གྲོས་ཚོགས་མཐའ་མའི་ཚོགས་ཐེངས་10པ་རེད་བ་ད། ཐོག་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་བཞི་ཆ་གསུམ་གྱིས་ད་ཕྱིར་འབུད་བཏང་བཞག་པ། སྤྱི་འཐུས་40ནས་སྤྱི་འཐུས་31གིས་ཕྱིར་འབུད་བཏང་བཞག་པ་དེ་ཁོ་རང་གིས་བདག་པོ་རྒྱག་དགོས་འདུག་བ། དེ་ཨ་ནི་2021གི་སྤྱི་ཟླ་5པའི་ཚེས་27ཉིན་མོ་དེ་ལ་ཡ། ཨ་ནི་ཁོ་རང་ཚོ་2021གི་སྤྱི་ཟླ་5པའི་ཚེས་24ཉིན་མོ་དེ་ལ་ཁོ་རང་ཚོ་ཡ། མ་དགོས་དང་བླངས་བྱས་ནས་ཡི་གེ་ཡར་འཛུལ་ཡོང་བ་རེད། སྤྱི་འཐུས་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཁང་དེ་བཙན་བཟུང་བྱས་པ་རེད། དེ་ནས་2021གི་སྤྱི་ཟླ་5པའི་ཚེས་27ཉིན་མོ་དེ་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་གིས་ཁྲིམས་དཔོན་རྫུན་མ་དྭགས་པོ་བསོད་ནམས་ནོར་བུ་འོག་ནས་དམ་བཅའ་ཞུས་སོང་བ། དམངས་གཙོ་ཀ་བ་གསུམ་ལྗིད་མཉམ་སྟངས་འཛིན་བྱེད་ཀྱི་ཡིན་ཟེར་ནས་ཅིག་ལབ་ཡོད་རེད། དེ་ལས་ལྗིད་མཉམ་སྟངས་འཛིན་གང་བྱས་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་དེ་རྦད་ཁོ་རང་ཀླད་ཀོར་བཟོས་བཞག་པ་རེད། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་གསུམ་དེ་ཡ་ཁྲིམས་ཁང་དེ་ཕར་བདག་པོ་བརྒྱབ་ནས་མི་གསུམ་དེ་བདག་པོ་བརྒྱབ་ནས་བསྡད་སོང་ཨ། དེ་དུས་ཨ་ནི་སྤྱི་ཚོགས་དཀྲུགས་སོང་ཨ། ད་དེ་ནས་ཅིག་གི་ད་བོད་དོན་ཐོག་ལ་ཡ་དེ་ཅིག་རྒྱལ་རབས་དང་ཅིག་ད་ཅིག་ཕྲུ་གུ་ལ་སློབ་སྦྱོང་སྤྲད་དགོས་རེད་སྤྲད་དགོས་མ་རེད་ཟེར་ཡ་སོགས་པ་ད་དེ་འདྲ་མང་པོ་ཅིག་སྤྱི་ཚོགས་ད་འཁྲུག་ཡ་ནི་རྦད་དེ་ཁོ་ར་ཁྱད་མཚར་ཞེ་པོ་བཤད་ཡོད་རེད། བོད་ཆོལ་ཁ་གསུམ་དེ་ཨ་ནི་ཅིག་ཁམས་དང་ཨ་མདོ་ད་དེ་ནས་ཕར་ཚུར་ཡར་མར་ཅིག་རྙོག་དྲ་མང་པོ་བཟོས་པ་ད་དེ་ཚོ་ཕར་བཞག་ཞོག་རོ། ད་ད་ལྟ་རིང་ག་དེ་ལ་ཡ་ཨ་ནི་ཅིག་གི་དངོས་གནས་ཁོ་རང་ང་རང་ཚོ་སེམས་ཁྲལ་བྱེད་བསྡད་དེ་ག་རེ་བྱས་སོང་ཟེར་ན། 2021གི་སྤྱི་ཟླ་12པའི་ཚེས་15དེ་ལ་ཡ་ཐོབ་རྒྱག་རྐུ་རྒྱག་ཅིག་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་གཟིམ་ཆུང་མཇལ་ཁ་ཅིག་རག་སོང་ཨ། ཏོག་དབྱིབས་ནད་པ་དེ་ད་དོན་ནས་ཕྱིན་ནས་ད་ལྟ་བར་དུ་ལ་ཡ་དེ་ཅི་ནས་གཟིམ་ཆུང་མཇལ་ཁ་སུ་གཅིག་ལ་བཏང་ཡོད་མ་རེད། རེད་བ། སྲིད་སྐྱོང་ཟུར་པ་ཆོས་འགྲོ་དུས་ཡིན་ནའི་གཟིམ་ཆུང་མཇལ་ཁ་ཞུས་ཡོད་མ་རེད་བ། དངོས་གནས་བྱས་ན་ད་ལོ་10ཕྱག་ལས་གནང་བ་རེད། བཀའ་ཤག་སྐབས་14པ་བཀའ་ཤག་སྐབས་15པ་གི་དབུ་ཁྲིད་ནས་ཕྱག་ལས་གནང་བ་རེད། དེ་ལ་ཡ་གཟིམ་ཆུང་མཇལ་ཁ་ཅིག་ཞུས་ནས་མ་རག་ཡ་ད་དེ་འདྲས་ཡོད་མ་རེད་བསམ་གི་འདུག་དགའ་ལྡན་ཕོ་བྲང་ཡིན་ནའི་གནང་མ་གནང་ཡ་དེ་འདྲས་གང་ཡོད་མ་རེད་བསམ་གི་འདུག་ཞུ་མཁན་ཡིན་ནའི་ཞུས་ཡོད་མ་རེད། གནང་མཁན་གྱི་ཡིན་ནའི་ལས་ཕེབས་ཤོག་ཟེར་ནས་གང་གསུངས་ཡོད་མ་རེད། རེད་བ། ཡིན་ནའི་ལས་སྐུ་ངོ་སྤེན་པ་ཚེ་རིང་ནི་2021གི་ཨ་ནི་སྤྱི་ཟླ་12པའི་ཚེས་15ལ་ཡ་ཐོབ་རྒྱག་རྐུ་རྒྱག་གཟིམ་ཆུང་མཇལ་ཁ་ཅིག་རག་འདི་ནས་མར་ལ་ཡ་དོན་འོང་དུས་ག་རེ་གསུང་གི་འདུག་ད་ཅིག་གཟིམ་ཆུང་མཇལ་ཁ་2017ནས་ད་ཅིག་ཁ་ཐུག་མཇལ་ཁ་རག་ཡོད་མ་རེད། ད་ད་ལྟ་རག་པ་དེ། ལོ་4རྗེས་ལ་ཡ་གཟིམ་ཆུང་མཇལ་ཁ་ད་རྒྱལ་བ་རིན་པོ་ཆེ་གིས་དང་པོ་ང་ལ་ཡ་གནང་སོང་བཀའ་དྲིན་ཆེ་ཟེར་བ། མ་འོངས་པ་ཡིན་ནའི་མི་ཁ་ཤས་ཅིག་ཡ་གོ་སྒྲིག་བྱེད་ཀྱི་ཡིན། གྲ་སྒྲིག་བཏང་ཡ་འདི་མི་སྣ་གལ་ཆེན་དེ་འདྲ་ཁ་ཤས་བཏང་གི་ཡིན་ཟེར་ནས་ཁོ་རང་གིས་ཐག་གཅོད་ཀྱི་འདུག་བ། ཐག་གཅོད་པ་ནང་བཞིན་ཁོ་རང་གིས་བཏང་སོང་བ། བཏང་ཡ་དེ་སུ་བཏང་སོང་། 2021གི་སྤྱི་ཟླ་12པའི་ཚེས་20ལ་ཡ་RSSགི་མི་སྣ་གསུམ་དེ་བཏང་སོང་བ། དེའི་སྐབས་སུ་ཡིན་ནའི་ལས་ཨ་ནི་མི་སྣ་གསུམ་དེ་ཚོ་གིས་ཁ་རས་ཡིན་ནའི་ཡག་པོ་གོན་མི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཡ་ཕྱག་ལ་མཇལ་དར་ཕུལ་དགོས་རེད། ཕྱག་བཏང་གི་འདུག་བ། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཕེབས་པའི་སྐབས་སུ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱག་ལ་ཡ་མཇལ་དར་ཕུལ་གི་འདུག་བ། རྒྱལ་བ་རིན་པོ་ཆེ་ཞེས་ཨ་ནི་ཅིག་ཞེས་ད་ཅིག་ཁ་རས་བསྣམས་མི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཡ། དེ་ང་རང་ཚོ་ལྟ་རྒྱུ་འདུག་བ། པར་ནང་ལ་རེད་བ། དེ་ནས་གླེང་སློང་ཆགས་སོང་ཨ། RSSརྗེས་ལ་ཡ་2021གི་སྤྱི་ཟླ་12པའི་ཚེས་22ཡིན་ས་ཡོད། 22ཟེར་བ་ཞིག་ལ་ཡ། ག་རེ་བཤད་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་བཞག་པ་དེ་ཡར་བཏང་སོང་ཨ། རེད་བ། ད་ང་རང་ཚོ་ང་དང་ང་ལྟ་བུ་དེ་འདྲ་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དེ་ཨ་ནི་ག་འདྲ་ཡོད་མེད་དེ་སེམས་ཁྲལ་བྱེད་ཀྱི་ཡོད་རེད་བ། ད་མར་ཞིབ་འཇུག་བྱེད་དགོས་རེད། ད་ད་ལྟ་སྤྱི་ཚོགས་དཀྲུག་ཡག་གི་དངོས་གནས་ཁོ་ར་དཀྲུག་གི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་མགོ་ཚོས་མ་སོང་རེད་བ། ཉེ་ཆར་སྐུ་ངོ་སྤེན་པ་ཚེ་རིང་གིས་གསལ་བསྒྲགས་དྲིལ་བསྒྲགས་ག་རེ་ཞིག་བཏང་སོང་། ཛ་དྲག་གི་གསལ་བསྒྲགས་ཟེར་ནས་ཅིག་བཏང་སོང་ཨ། ད་ཛ་དྲག་གི་གསལ་བསྒྲགས་བཏང་ནས་ཨ་ནི་འདིའི་རྗེས་ལ་ཡ་ ད་ཡི་གེ་ཡར་ཞིབ་འཇུག་བྱེད་ཤོག་ད། ད་ལྟ་བར་དུ་ཡི་གེ་བཏང་བསྡད་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཐད་གཏོང་གནང་པའི་སྐབས་སུ་སྙུང་བསྡད་ཡ་དང་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ལ་ཏོག་དབྱིབས་ནད་པ་ཡི་གེ་ལ་སླེབས་དགོས་ཡ་དང་། ད་ལྟ་དེ་ལ་ཡ་ང་རང་ཚོ་སྔོན་ཁབ་གསུམ་པ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ལྟ་ཕོག་མེད་པ་དང་དེ་ཚོ་ཚང་མ་ཅིག་བཏང་འོང་དུས་དངོས་གནས་ཁོ་རང་སེམས་ཁྲལ་བྱེད་ཡ་དང་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཡོང་ཡ་དེ་སྐུ་ངོ་སྤེན་པ་ཚེ་རིང་གིས་བཟོས་སོང་བ། བརྒྱ་ཆ་100་བཟོས་ཡོད་རེད་ད་དེ། དེ་ང་རང་ཚོ་ཚང་མ་ལྟ་རྒྱུ་ཡོད་རེད་བ། ད་དེ་རྗེས་ལ་ཡ་བཀའ་ཤག་གིས་དྲིལ་བསྒྲགས་ག་འདྲ་ག་འདྲ་འདྲ་ཞིག་བཏང་སོང་། མི་མང་ལ་སྡིགས་སྒྲ་བསྐུལ་ཡ་སོགས་པ། ད་ད་ལྟ་ཉེ་ཆར་དེ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡིན་ཟེར་གྱི་ཡོད་རེད་དེ། ད་མི་མང་ནང་ལོགས་གླེང་སློང་དེ་འདྲ་མང་པོ་ཞིག་ཡོང་བསྡད་དུས་འདི་དེ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་ཐུང་ཐུང་ཅིག་སྐར་མ་5་10་ཅིག་ཟླ་སྟོད་ཚེས་ཐང་ཡིན་ཆོག་ཅིག་མར་གནང་བ་ཡིན་ན་ག་རེ་ཡོད་རེད། རེད་བ། ད་ལྟ་མི་མང་ཚང་མ་བཤད་བསྡད་ཚང་མ་དེ་མི་སེམས་ཁྲལ་ཡོད་དེ་རེད་བ། སྔོན་མ་རྒྱལ་བ་རིན་པོ་ཆེ་2016་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཡ་ལྟ་བ་ཅིག་ལ་ཡ་ད་སྤྱི་བཏང་ཅིག་གི་ལོ་ལྟར་གྱི་སྐུ་གཟུགས་འཕྲོད་བསྟེན་དེ་སྒང་ལ་ཡ་ད་ཅིག་བརྟག་དཔྱད་བྱེད་པའི་སྐབས་སུ་མི་མང་ཡིན་ནའི་སེམས་ཁྲལ་བྱེད་ནས་ཡ་ཅིག་གཞོན་སྐྱེས་ཡི་གེ་གསར་ཁང་ཡིན་ནའི་ལ་དྲི་བ་བཏང་ནས། ཁོ་འཛིན་སྐྱོང་ཡིན་ནའི་དེ་གས་ནི། ལན་རྒྱག་གི་འདུག་བ། ཨ་ནི་ད་ག་ནང་བཞིན་རེད། ཕ་གིའི་སྨན་ཁང་གི་ཌོག་ཊར་དང་དེ་ཚོ་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་རེད་ཟེར་ནས་འགན་འཁྱེར་ནས་བཤད་ཀྱི་འདུག་བ། ད་ད་ལྟ་ཡིན་ན་དངོས་གནས་ཁོ་རང་ང་རང་ཚོ་ཅིག་གི་སྤྱི་ཚོགས་དྲ་རྒྱ་ཡོད་དེ་རེད་བ། ཨིན་ཊར་ནེཊ་ཟེར་ནས་ད་སྤྱི་ཚོགས་དྲ་རྒྱ་ནང་ལ་མར་ཅིག་བཀྲམ་བཞག་པ་ན་སྐར་མ་5་ནང་ལོགས་ལ་ཡ་ཨ་ནི་འཛིན་སྐྱོང་དཀར་པོ་བཟོ་ཐུབ་ཀྱི་ཡོད་རེད་བ། སྐུ་གཟུགས་གསལ་ཐང་ཡིན་པ་དེ་མར་སྟོན་ཐུབ་ཀྱི་ཡོད་རེད། ཡིན་ནའི་ལ་སྟོན་ཡ་མེད་པ་དེ་ག་རེ་བྱས་ནས་ཆགས་པ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་སྔོན་ཁབ་གསུམ་པ་དེ་ད་ལྟ་བར་དུ་མ་རག་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཐུག་པ་རེད། དེ་དྲི་བ་ཡར་བཏང་ཡ་རེད་ད། སྐུ་ངོ་སྤེན་པ་ཚེ་རིང་གིས་མར་ལབ་བསྡད་དེ་ཚང་མ་ཞིག་གི་བདེན་པ་ཡིན་པ་དང་རྒྱ་དྲང་པོ་ཡིན་པ་ཞིག་ང་ནི་རྩ་བ་ཉིད་ནས་མཐོང་གི་མི་འདུག་ཞུ་ཡ་ཡིན། སྔོན་མ་ཅིག་གི་མི་ལ་དཔེ་ཀོག་བཏང་ནས་སྤུ་གུ་ལ་དཔེ་ཀོག་བཏང་ནས་སློབ་སྦྱོང་སྤྲད་དགོས་རེད་ཟེར་ནས་ལབ་གི་འདུག་བ། མི་མང་གིས་འདི་ལབ་སྟངས་ནོར་སོང་ལབ་དུས་ཁོས་ལབ་མེད་ལབ་གི་འདུག་བ། ད་དཔང་རྟགས་ཁུངས་དག་བྱས་ནས་ང་ཚོ་ཉར་ནས་དེ་འདྲའི་པར་བཏང་ནས་བྱེད་དགོས་འདུག་མ་འོངས་པར་དྲི་བ་བཏང་མཁན་དེ་ཚོ་ཡིན་ནའི་ལས་པར་དང་བརྙན་ཐུང་ཁོ་རང་གིས་བཤད་བཞག་པ་ཁོ་རང་གིས་བྱས་བཞག་པ་དེ་ཚོ་ཚང་མ་ཅིག་མར་བཏོན་ནས་ཅིག་བཤད་བསྡད་དགོས་འདུག་བ། བཤད་ན་མ་གཏོགས་ཅིག་གིས་ཁོ་རང་གིས་གཏམ་བཤད་བཞག་འཇོག་དེ་ཚོ་བཤད་སོང་ལབ་པ་ཡིན་ན་མི་འདི་ཁོ་ག་རེ་ཟེར་དགོས་རེད། བདག་པོ་རྒྱག་གི་མི་འདུག་བ། སྤྱིར་བཏང་སྤྱི་ཚོགས་དྲ་རྒྱ་གི་སྐད་ཆ་ཉན་གི་མེད་ཟེར་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་གི་སྐད་ཆ་ཉན་གི་ཡོད་རེད། ཁོ་རང་གིས་མ་ཉན་པ་ཡིན་ན་སྤྱི་འཐུས་45་དེ་གིས་ཉན་གི་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་དྲང་པོ་དྲང་བཞག་ཅིག་ཡུལ་ལུགས་ཚུལ་ལྡན་ཅིག་གི་འཛིན་སྐྱོང་གི་གནང་སྟངས་འགྲིག་གི་མི་འདུག་ཟེར་བ་ཡིན་ན་འདི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིན་ནའི་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བ། རྒྱག་ཡ་རྒྱག་གི་རེད་བསམ་གི་འདུག་མ་འོངས་པ་སྐད་ཆ་དེ་འདྲ་ཡོང་ཡ་ཡོང་གི་རེད་བསམ་གི་འདུག་རེད་བ། ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་ནོར་བསྡད་པ་དེ་ཚོ་ནོར་འདུག་ཟེར་ནས་ལབ་དགོས་ཡ་དེ་གལ་ཆེན་པོ་རེད་བ། ད་དཀྲུག་ཡ་ཚང་མ་སྐུ་ངོ་གིས་དཀྲུག་གི་འདུག་མི་མང་ལ་ཡ་སྡིགས་སྒྲ་བསྐུལ་ཡ་ནི་སྡིགས་སྒྲ་བསྐུལ་གི་འདུག་རོ། ཨ་ནི་ཅིག་གི་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཡིན་ནའི་འདྲ། མི་མང་དངོས་གནས་སྐོར་ཁ་ཡོད་ལག་ཡོད་ཀྱི་ད་ཅིག་གི་ཆུང་ཆུང་བྱེད་བསྡད་མཁན་དེ་ཚོ་ལ་ཡ་དཀའ་ངལ་སྤྲད་ཀྱི་འདུག་བ། རྡ་རམ་ས་ལ་ས་གནས་དུ་མི་མང་དེ་ཚོ་ལ་དཀའ་ངལ་ག་ཚད་དཀའ་ངལ་འཕྲད་སོང་། སུད་སི་ལ་ཡ་ད་བརྟན་བཞུགས་མཁན་གཏམ་ཚེ་ལགས་ལ་ཡ་དཀའ་ངལ་ག་འདྲ་འཕྲད་སོང་། ཨོ་སི་ཀྲོ་ལི་ཡ་ལ་ཡ་ཚེ་ལྷ་མོ་ལགས་ལ་ཡ་དཀའ་ངལ་ག་འདྲ་ཞིག་འཕྲད་སོང་། མི་མང་ནང་བརྡབ་གསིག་བཟོ་ཡ་དང་དཀྲུག་བསྡད་ཡ་དང་ལྷིང་འཇགས་མ་ཡོང་ཡ་བཟོ་དེ་ཉིད་ཚང་མ་ཞིག་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གིས་གནང་གི་འདུག་བ། ད་ད་ལྟ་ཡིན་ནའི་རེད། ཅིག་གི་ད་ལྟ་རྒྱ་ནག་ལ་ཡ་དགུང་ཚིགས་རྩེད་མོ་གི་འདི་ད་ཅིག་ལོ་བརྒྱ་དུས་གཅིག་ལ་ནས་འདྲ་མི་ཚེ་གཅིག་ལ་ཐེངས་མ་གཅིག་ཡིན་ནས་དེ་མ་གཏོགས་ཡོང་སྲིད་ཀྱི་མ་རེད་བ། ད་གོ་སྐབས་བཟང་པོ་དེ་འདྲ་ཅིག་ཡོད་རེད། ཧོང་ཀོང་དང་ཨུར་གུ་དང་དེ་འདྲ་གི་གནས་སྟངས་ད་ག་འདྲ་ཞིག་སླེབས་ཀྱི་འདུག་ད་ལྟ་བོད་པའི་འཛིན་སྐྱོང་བཀའ་ཤག་གི་མིང་ཐོག་ནས་ལས་ཀ་ག་རེ་བྱེད་བཞག་ཡོད། དངོས་གནས་ཁོ་རང་ད་ལྟ་རྒྱ་གར་དེ་ག་ས་རྒྱ་གར་གྱི་དམངས་གཙོ་ཉིན་མོ་དེ་ལ་ཡ་དུས་ཆེན་ཉིན་མོ་དེ་ལ་ཡ་འཛིན་སྐྱོང་བཀའ་ཤག་གིས་མཛད་རིམ་ཅིག་བཟོ་ཐུབ་ཡོད་མ་རེད་རོ། ཏོག་དབྱིབས་ནད་པ་ལ་ཁ་བཀལ་ནས་ཡང་བཟོ་ཐུབ་མ་སོང་ཅིག་ཅིག་བྱས་ཡོད་མ་རེད་ཟེར་འདི་ལ་ཧེ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་མི་གསུམ་གྱིས་ཨ་ནི་མཛད་སྒོ་ཅིག་བྱས་ནས་ལས་མཛད་སྒོ་བྱས་ར་མི་གསུམ་གཅིག་པོ་གཅིག་གིས། རྒྱ་གར་རྒྱལ་གླུ་ཅིག་སྒྲོན། རྒྱལ་དར་དེ་འཚམས་འདྲི་ཅིག་ཞུས་རོ། རྒྱལ་དར་དེ་ཡར་སྒྲོན་ད་ག་རེད་བ། ནི་ལས་བྱེད་ཐུབ་ཀྱི་མི་འདུག་ཨ། དངོས་གནས་ཁོ་རང་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་གི་གནང་སྟངས་དེ་ཁོ་རང་གིས་གཅིག་གནང་། ཨ་ནི་གཅིག་གི་མ་འགྲིག་ཡ་ཚང་མ་ཞིག་མི་མང་ལ་མར་གཡུག་བསྡད་ཀྱི་འདུག་ཨ། འདི་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད་བསམ་གྱི་འདུག་ར། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གིས་སྔོན་མ་གསུངས་ཡོད་གསུངས་ཡོད་རེད། འགྲིག་པ་ག་རེ་ཡིན་ནའི་མ་འགྲིག་པ་ག་རེ་ཡིན་ནའི་ལས་ཚང་མ་ཅིག་འཛིན་སྐྱོང་གི་འགན་འཁྱེར་དགོས་རེད། ཡག་ག་དེ་སོ་སོས་བྱས་ཡིན། སྡུག་ག་དེ་སོ་སོས་བྱས་མེད་ཟེར་མི་ཁ་ལ་གཡོལ་ཡོད་མ་རེད་ཟེར་ནས་སྔོན་མ་ཁོ་རང་གིས་གསུངས་ཡོད་རེད་བ། ད་ང་རང་ཚོ་མི་མང་ཡིན་ནའི་ལས་དྲང་པོ་དྲང་བཞག་བདེན་པ་བདེན་བཞག་གི་ཆུང་ཆུང་བྱེད་དུས་འདི་ལ་ཡ་བདག་པོ་རྒྱག་ནས་བསམ་བློ་བཏང་དགོས་ཡ་ཅིག་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་འདི་འདྲ་གནང་གི་མི་འདུག་ཨ། སྤྱི་ཚོགས་ནང་ལོགས་དཀྲུག་ཡ་ཚང་མ་ཁོ་རང་གིས་དཀྲུག་བསྡད་ཀྱི་འདུག་ཨ། འཁྲུག་ཐེབས་ཡ་ཚང་མ་ཁོ་རང་གིས་བཟོས། ཨ་ནི་མི་མང་གིས་དཀྲུག་གི་འདུག་མདོག་མདོག་རེ་བཤད་དེ་འདི་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་ད། དངོས་གནས་ཁོ་རང་བསྡད་ཀྱི་མི་འདུག།